ཨོ་བསྟན་སྒོམ་ལོག་ན་བཞུགས་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཉི་མ་མང་པོ་ཅིག་ཆགས་སོང་། ཉི་མ་མང་པོ་ནི་ད་ཉི་མ་17 18། རྒྱུན་རིང་པོ་ཅིག་བརྙན་ཐུང་ཅིག་བཟོས་ཡོད་ར། དེ་ག་རེ་བྱེད་འདུག་ལབ་ན་ད་དེ་རིང་ཆུ་བཟང་95དང་ང་གཉིས་ར། ད་དེ་རིང་ཐག་རིང་པོ་ཞིག་འགྲོ་ཡོད་ར། འོན་ཏེ་ཅིན་ད་ནི་ལམ་མོ་བ་ཅིག་ཅིན་ལ་ཡི་ལ་ཡི་བྱེད་གོ། ཨ་ནི་ད་དངོས་གནས་བྱས་ན་ང་གཉིས་སྦག་སྦག་བཏང་འགྲོ་ཡ་རེད། དེ་སྔོན་ལ་སྤི་ཏི་འགྲོ་ར། ཨ་ནི་སྦག་སྦག་ཏིས་འཕྲོ་བརླག་འགྲོ་སོང་། འོན་ཏེ་རྐྱེན་གྱིས་ཨ་ནི་སྦག་སྦག་བཏང་འགྲོ་ཐུབ་ཡ་རེད་མི་འདུག་གཞན་པ་ང་གཉིས་མོ་ཊོར་བྷའིག་ལབ་ར། འོན་ཏེ་བྱས་རྩིས་ཡོད་ར། ཨ་ནི་འོན་ཏེ་ཆགས་མ་སོང་ཡ། ད་དེ་བྱས་ཙང་ལོ་ཀལ་བྷས་ནང་འགྲོ་ཡ་ཡིན་ང་གཉིས། ད་ལྟ་ན་བི་རོཌ་ལ་སླེབས་ཡོད་ར། དེ་བི་རོཌ་ད་མང་ཆེ་ཧ་གོ་ཡོད་ཀྱི་རེད། དེ་ཆུ་བཟང་གི་སུཊ་ཀེས་དེ་ད་ངས་ཅི་དེ་རེད། ད་ང་ཚོ་ཉི་མ་15 20ཊི་རིབ་འགྲོ་གི་རེད། ད་ང་ཚོ་དེ་བི་རོཌ་བྷས་སི་ཊེན་དེ་སླེབས་ཡོད་ར། ཨ་ནི་ད་ང་ཚོ་བྷས་དེ་སྒུག་དུས་ད་ལྟ་ཆུ་བཟང་པེ་ཤ་ཞིག་སྟོན་རོགས་ཟེར་ར། ATM ད་ག་ཅི་ལབ་ན་བྷས་ནང་ཡང་མཚམས་མཚམས་གུ་གུལ་པེ་འགྲོ་མི་ད་ག་ཤེད་ན་འགྲོ་ག་ཤེད་ན་འགྲོ་མ་རེད། དེ་བྱས་ཙང་དང་པོ་ནས་སོ་སོ་ད་གཏན་འཇགས་ཆེད་དུ་ལབ་དགོས་ར། བརྟན་པོ་ཆེད་དུ་ནི་པེ་ཤ་སྟོན་བཞག་ཡིན་པ། འོན་ཏེ་ལ་ཡ་ཡིན་དེ་བཞིན་སྟོན་གི་སྟོན་གི་བྱུང་ར། ཨ་ནི་གཞན་པ་ཡང་བརྙན་ཐུང་དེ་ཏོག་ཙམ་རིང་པོ་ཆགས་འགྲོ་ས་རེད། ཨ་ནི་རྗེས་ནས་བྷས་སླེབས་ར། ཨ་ནི་ས་ཆ་ག་བ་ག་བ་སི་ཊོབ་བྱེད་མིན་ཁྱེད་རྣམ་པ་སྟོན་དགོས་ར། འོན་ཏེ་ལ་ཡ་ལགས་སོ། ཨོ་ཀེ། ད་ལྟ་ང་ཚོ་དེ་བྷས་སི་ཊེན་དེ་སླེབས་སོང་ར། ཇོ་གིན་དར་ན་གར་སླེབས་སོང་། ད་འདི་ནས་མ་ན་ལི་བར་དུ་ཆུ་ཚོད་4 དང་ཕྱེད་ཀ་ཙམ་འགྲོ་གི་འདུག་ར། ཨ་ནི་ད་ལྟའི་ཆ་ནས་ཆུ་ཚོད་ཕལ་ཆེར་ད་10 པ་ཙམ་ཆགས་ཤག་ཆུ་ཚོད་2 པ་3 པ་ཙམ་ཕལ་ཆེར་མ་ན་ལི་སླེབས་འགྲོ་གི་རེད་བསམ་གྱི་འདུག་ང་ཚོ་ཉིན་གུང་ཁ་ལག་གཅིག་བྱས་ན་ཕར་མ་ན་ལི་ཆགས་འགྲོ་གི་ཡོད། ཨ་ནི་ད་ད་ལྟ་ཏོག་ཙམ་བྷི་རེག་རེད་ཤག་ད་ལྟ་ང་ཚོ་པེ་སེན་ཇར་སྒུག་བསྡད་ཤག་ཡོད། འདི་ལ་སྐར་མ་5 10དེ་རེད། འདི་བྱས་ནས་ཁ་ཐུག་ཨ་ནི་ཕར་མན་ཌི་འགྲོ་གི་རེད། མན་ཌི་ནས་ཡང་བྷས་གཅིག་བརྗེ་པོ་རྒྱག་དགོས་ཡོད། ག་ཅི་ན་འདི་མན་ཌི་ནས་ཡང་ས་ཆ་གཞན་པ་ཞིག་འགྲོ་དགོས་ཟེར། ལུང་པ་གཞན་པ་ཞིག་ནས་འདི་བྱས་ཙང་ཨ་ནི་ང་ཚོ་མན་ཌི་ནས་བྷས་གཞན་པ་ག་རེ་རག་ཡོད་འདུག་ལྟ་ཡ་ར། ད་པ་རའི་ཝེ་ཊི་བྷས་དེ་ཚོ་ཡག་ག་འདུག་གཞུང་བྷས་དེ་ཚོ་དཔེ་མང་པོ་བཀག་ཡི་འདུག་ལམ་ཁ་ལ། པ་རའི་ཝེ་ཊི་ཡིན་ན་ཡང་ཏིས་ཏིས་མི་ཞིག་བཀག་ཡི་མི་འདུག་འདི་བྱས་ཙང་བྱས་ནས་ཕར་མན་ཌི་སླེབས་ར་ནི་ཁྱེད་རྣམ་པ་སྟོན་འོ་ར། ཨ་ནི་ལ་ཡིན་ལགས་སོ། ཨོ་ཀེ། ད་ལྟ་ང་ཚོ་དེ་མན་ཌི་བྷས་སི་ཊེན་སླེབས་ཡོད། དེ་ང་གཉིས་ཇུས་གཅིག་གཅིག་འཐུང་ཡིན། ཨེ་པི་ཇུས་དང་ལིམ་བུ་ཇུས། ཨ་ནི་ད་དེ་ལ་ཚོང་ཁང་འགྲོ་ཞིག་འདུག་ར། ཨ་ནི་ད་ལྟ་ང་ཚོ་དེ་བྱས་ནས་བྷས་མ་ན་ལི་བྷས་ཟིན་མེད་ར། ཆུ་ཚོད་ད་ལྟ་ད་ཆུ་ཚོད་12ཟེར་ཞིག་ད་ཕར་མ་ན་ལི་ལ་ཆུ་ཚོད་3 པ་ཟེར། ཨ་ནི་ད་ཁྱེད་རྣམ་པ་བསྟན་དགོས་ཚང་མ་ལོ། བྷས་སི་ཊེན་ནང་འགྲོ་ཞིག་འདུག་ཨོ་ཀེ། ད་ལྟ་ང་ཚོ་དེ་བྷས་ཐད་ཀར་འགྲོ་དེ་ར། མ་ན་ལི་བྷས་དེ་ཆར་བཏང་དེ་ཞིག་དེ་ལ། སྤྱིར་བཏང་དེ་བྷས་དེ་ཡག་པོ་དང་པ་རའི་ཝེ་ཊི་བྷས་དེ་འགྲོ་ཡིན་མིན། ཨོ་ཀེ། ད་ལྟ་ང་ཚོ་བྷས་ནང་འཛུལ་ཟེར་ར། ཨ་ནི་དེ་ནས་མ་ན་ལི་བར་དུ་ཆུ་ཚོད་ག་འདྲ་གསུམ་ཙམ་འགྲོ་འདུག་ཨ་ནི་ད་ལྟ་ང་ཚོ་བྷས་པེ་སེན་ཇར་སྒུག་བསྡད་ཤག་ཨ་ནི་དེ་ཕྱིར་ཐོན་འགྲོ་ཡ་རེད། ཨ་ནི་དེ་རིང་ང་ཚོ་མ་ན་ལི་ལ་སི་ཊེ་བྱེད། ཨ་ནི་སང་ཉིན་ང་ཚོ་ག་པར་འགྲོ་ཡིན་མིན་དེ་སང་ཉིན་མཐོང་གི་རེད། འོན་ཏེ་ལའི་ལགས་སོ། འདི་ཕྱིན་ཚང་མ་ལ་ཐུགས་རྗེ་ཆེ་གོ། ཨོ་ཁེ། ད་དེ་ང་ཚོ་དེ་མ་ན་ལི་སླེབས་ཟེར་དེ་མ་ན་ལི་བྷས་སི་ཊེན་རེད་དེ། ཨ་ནི་ད་ད་ལྟ་ང་ཚོ་ལ་དྭགས། ད་ད་ལྟ་ང་ཚོ་དེ་འགྲོ་དེ། སུཊ་ཀེས་གཅིག་ཅིག་ཡོད་དང་ཡིན་དེ། ཞེ་པོ་ཕྱི་རྒྱལ་འགྲོ་ཡ་མ་རེད། ཨ་ནི་ད་དེ་ནི་མར་འགྲོ་ར་འགོ་བཙུགས་ར། མར་རོཌ་འགོ་བཙུགས་ར་མར་རོཌ། ད་དེ་ལ་ཚོང་ཁང་ཟ་ཁང་ཚང་མ་དེ་ལ་རེད། མ་ན་ལི་མར་རོཌ། དེ་ཡང་འདི་འགྲོ་ཡི་ཅིག་རེད། ད་དེ་ནང་ཚོ་རོགས་པ་རུམ་ཅིག་ཡོད་རེད། འོ་འདི་ས་འགྲོ་ཡ་ར་ཁོ་ས། ད་ད་ལྟ་མ་ན་ལི་ལ་ང་ཚོ་རོགས་པ་ལ་མི་ཏོག་ཙམ་ཉུང་འགྲོ་ཞིག་ལ་ཟེར། དེ་འདྲའི་འགྲོ་ཞིག་འདུག་དེ་སའིཌ་ལ་ཇ་འཐུང་ལྷོད་ལྷོད་དེ་སར་སུབ་སོ། ཡ་ཡིན་དེ་ཕྱིན་ཚང་མ་སྟོན་གྱི་སྟོན་གྱི་བྱེད་དགོས། ང་ཚོ་ད་ལྟ་རོགས་པ་རུམ་ལྟ་ག་འགྲོ་ཡ་ར། ཀོ་ཧྥི་པབ་དཔེ་ཡག་པོ་རེད། ད་ན་ཀོ་ཧྥི་ཤོབ། དེ་ན་ང་ཚོ་མོ་ཊ་ཞིག་ལྟ་ག་འགྲོ་དུས་ར་སང་ཉིན་ཞིག་ཨོ་ཁེ། ད་དེ་ན་ང་ཚོ་དེ་མ་ན་ལི་ཀེ་ཧྥེ་ད་ན་ཀེ་ཧྥེ་རེད་ར། འདི་ནང་དེ་ན་ང་ཚོ་ཀོ་ཧྥི་ཞིག་བཏུང་། དེ་ཕྱིན་ནས་ཁ་ལག་ཟ་ཡ་ར་ང་ཚོ་གྲོགས་པོ་དང་ར། འདི་ན་འདི་མ་བིའུ་ཞིག་བསྟན་པ་དང་མ་འགྲོ། དེ་ན་ང་ཚོ་ད་ན་ཀེ་ཧྥེ་མ་བིའུ་ཧང་སང་ཡ་ར། དེ་ནས་དགོང་དག་མི་དཔེ་མང་འདུག་ཉིན་མོ་ཡང་དེ་ཞིག་ན་ཚོ་ཡོད་ས་མ་རེད། ད་ད་ལྟ་ཆ་ནས་དགོང་དག་ལ་འོ་ར། ཆུ་ཚོད་7 པ་འགྲོ་ཆེན་འདུག་མི་དེ་ཧ་ཅང་མང་པོ། ཧྥེ་ནང་ལ་ཀེ་ཧྥེ་ནང་ལ་སོ་རི། ད་ན་ཀེ་ཧྥེ། ར་མན་བེ་ཀ་རི་ལ་ཕར་སི་ཊི་ད་ནི་ཆ་ན། ཨ་བ་ནི་ཨ་བ་དེ་ས་ཡག་པོ་དེ་ནི་འདུག་དེ་འགྲམ་དེ་ཡོད། གང་ལ་པོ་སི་ཊར་འགྲོ་ག་འདུག་དེ་ཚོ་དེ་རེད། མགྲོན་ཁང་དེ་ཚོ་ཞིག་ཡོད། མགྲོན་ཁང་ལ་ད་ཟ་ཁང་དེ་ཚོ་ཞིག་ད་སོ་སོ་ཁྱབ་བསྒྲགས་བཏང་ཡག་ཞིག་ཡོད་རེད། པོ་སི་ཊར་འདི་ག་འདུག་དེ་ལ་པེ་ཤ་སྤྲད་དགོས་ལབ་འདུག་ཨ་ནི་ད་མར་འགྲོ་སྲིད་ན་འདི་རེད་ཞིག་འདུག་ཨ་ནི་ཧེམ་བར་གར་འདུག་ཌ་ན་ཀེ་ཧྥེ། ད་ལྟའི་ཆ་ནས་དགོང་དག་ཡོད། ཨ་ནི་རུབ་ཊོབ་བསྡད་ས་འདི་རེད་ཞིག་འདུག་ཨོ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་ན་ང་ཚོ་མ་ན་ལི་ནས་ཐོན་འགྲོ་ཡོད་ར། ད་ང་ཚོ་ག་འགྲོ་ཡ་ལབ་ན་ད་ལ་ཞའོ་ར། ང་ཚོ་གླེ་ལ་དྭགས་ལ་འགྲོ་ཡ་རེད། ད་ལོ་སྐྱབས་མགོན་རིན་པོ་ཆེ་ཕར་ལ་ཆིབས་བསྒྱུར་གནང་ཡ་རེད། ད་ང་ཚོ་ཕར་འགྲོ་ནས་ཕར་ལ་ག་རེ་ག་རེ་བྱེད་ཡོད་མེད་ཁྱེད་རྣམ་པ་བསྟན་འོ་ར། ཨ་ནི་དང་པོ་ང་ཚོ་བསྡད་ས་གང་ལ་བསྡད། ང་ཚོ་གྲོགས་པོ་ཡོད་ས་ཝང་ག་བའི་ཁོ་རང་ནང་ལ་བསྡད་ཡིན། ཨ་ནི་ཁོ་རང་ང་ཚོ་དང་པོ་ཁ་ལག་སྤྲད་ཚང་མ་བྱས་སོང་ཡ། ཁོ་རང་ལ་མེ་སྙིང་ཐག་པ་ནས་ཐུགས་རྗེ་གནང་ལེ། ནམ་རྒྱུན་དུ་ཁོ་རང་དེ་སླེབས་དུས་ཙམ་པ་ཁོ་རང་ཡར་མར་ང་ཚོ་འཁྱམ་ག་ཁྲིད་རེད། ཨ་ནི་ཇ་འཐུང་ག་ད་འདི་འགྲོ་ར། མི་ཧང་སང་ཡག་པོ་རེད། འདི་བྱས་ཙང་དེ་སླེབས་ར། ད་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་ཕའི་ནལ་ལི་ད་ད་ལྟ་ཐོན་འགྲོ་ཡ་རེད། ཕ། ཨ་ནི་ང་ཚོ་མོ་ཊ་གླ་རེད་ཡ། མོ་ཊ་གླ་ན་ད་མི་བདུན་བརྒྱད་འདི་ཤོང་སའི་མི་འདུག་མི་རེ་རེ་ལ་སྒོར་མོ་2500་རེ་ཞུ་ཡ། པར་པར་སན་ལ་འོ་ར། ཨ་ནི་ད་ད་ལྟ་ཕ་ད་ལྟ་ང་ཚོ་བྷས་སི་ཊེན་རྒྱབ་དེ་ཨོ་ཊོ་སི་ཊེན་དེ་ཡོད། འོ་དེ་ལ་ཤོད་ལ་ཟེར་ར། འོ་དེ་འགྲོ་ཡ་ཡིན་ད་ལྟ། འོ་དེ་ངའི་སུཊ་ཀེས་ཆུང་ཆུང་ཞིག་ད། ཆུ་ཚོད་ང་རང་ཕ་དེ་ཡུ་ཊུབ་སུ་དེ་ཤི། ཁོ་སུཊ་ཀེས་དེ་རེད་དེ། དེ་ཝང་ག་བའི་ག་ཅིག་པཱ་ལགས། ཁོ་ཚོ་རོགས་པ་འདི་ཁོ་ཚོ་ཁང་པ་འདི་རུ་བཞུགས་རེད། དེ་ལ་མང་ཆེ་ཚོང་རྒྱག་མཁན་མང་ཆེ་དེ་འོར་ཡོད། ཨོ་ཁེ་ཡ་ཡིན་ཏིང་ཏིང་ཆོག་ར་ལགས་སོ། ཨོ་ད་ད་ང་ཚོ་དེ་མཱལ་རོཌ་ག་ཅིག་རྒྱབ་ཐང་རེད་ཡོད། ཨོ་ཊོ་སི་ཊེན། དེ་ལ་ཁ་སང་ང་ཚོ་མོ་ཊ་དེ་འོ་དེ་ཤོད་ལ་ཟེར་ར། ང་ཚོ་ཆུ་ཚོད་6་པ་ལ་ཐོན་འགྲོ་ཡ་རེད། ད་ལྟ་ཆུ་ཚོད་5་དང་སྐར་མ་45་ཟེར་ར། སྐར་མ་10་འདུག་སྐར་མ་10་15་ཟེར་བ་ར། ཨ་ནི་ད་ཁོ་ག་དེ་ཚད་རེད་ཡོད། ཡོད་ད་འདི་རྒྱབ་དེ་ལ་ད་འདི་རྒྱབ་ནི་རྒྱབ་ལ་ད་བཞག་མི་འདུག་ར། ད་བདེ་བ་བྱེད་ཟེར། ང་ཚོ་མོ་ཊ་འཚོལ་ག་འགྲོ་དུས་མོ་ཊ་དེ་རག་ར་ནི་ཁྱེད་རྣམ་པ་ལྟད་མོ་ཚང་མ་དེ་ཊུ་རི་སི་ཡ་ཡན་ཚང་མ་སྟོན་གྱིན་བཞུགས། འོ་ད་ད་ང་ཚོ་མ་ན་ལི་ནས་ཐོན་ཏེ་ད་ལྟ་ཊ་ནལ་མ་སླེབས་གོང་ལ་ད་ལྟ་པེ་ཊྲོལ་པམ་བླུགས་ས་ཞིག་འདུག་ར། འདི་ད་ལྟ་ང་ཚོ་ཌྲའི་ཝར་སབ་ཀྱིས་པེ་ཊྲོལ་ཞིག་བླུགས་བསྡད་ཤག་དེ་ལ་མོ་ཊ་ནང་ལ་འོ་ར་ཕུལ་བླུགས་ར། ཡང་གང་ལ་རག་མ་རག་དཀའ་ལས་ཁག་པོ་ཆགས་ཡོད་ད། ཨ་ནི་ཁ་ཐུག་གླེ་ལ་དྭགས་འགྲོ་ཡ་རེད་ཡ། ཨ་ནི་ད་ཇར་ནི་དེ་ཡག་པོ་བྱུང་ཡ་ན་རེ་བ་ཡོད། ལམ་ཁ་ལ་བར་ཆད་མ་སླེབས་ཡ་ཆེད་དུ་ལ་འོ་ར། ཨ་ནི་ལམ་ཁ་སླེབས་ར་བྱས་ནས་བྷི་རེག་ཕ་སི་ཟ་ག་སླེབས་ར། ཨ་ནི་འདི་ལ་ཨབ་ཌེཊ་བྱེད་བྱེད་བྱེད་ར། ས་ཆ་ག་ག་ག་ཡིན་མིན་ད། ལ་དྭགས་ལ་སིན་ཡག་པོ་ཡག་པོ་ཡོད་ད། ད་ལྟ་ང་ཚོ་ད་མོ་ཊ་དེ་ག་ག་ག་ཡིན་མིན་ད་ཧ་མ་སོང་ཡ། སིན་ཡག་པོ་འགྲོ་ཁྱེད་ན་ངས་ཁྱེད་རྣམ་པ་ཅན་ལམ་ཁ་ལ་སྟོན་སྟོན་བྱེད་གོ། འོན་ཏེ་ལའི་ལགས་སོ། ཨ་ནི་དེ་བཞིན་སྟོན་དགོས་ར་ཚང་མ་ལ། ཨོ་ད་ལྟ་ང་ཚོ་ད་ ཚོ་དེ་ཊ་ནལ་ཀོ་རོ་སི་བྱེད་ས་ཡིན། ཨ་ནི་ད་ལྟ་དེ་ལ་པེ་སེན་ཇར་ད་ལྟ་མི་གཅིག་ཡང་བསྐྱར་ཅིག་ཚང་མི་འདུག་ར། འོན་ཏེ་ད་ལྟ་སྒུག་བསྡད་ཡོད་ས་རེད། ཕལ་ཆེར་འདུག་ས་ར། ཨ་ནི་དེ་བཞིན་ང་ཚོ་བྷི་རེག་ཕ་སི་ཊི་དེ་ཕལ་ཆེར་གཅིག་བྱས་ན་ཇིས་པ་ཡང་མིན་ན་ཀེ་ལོང་ཟ་སྲིད་པ་རེད་ཡ། འོན་ཏེ་ད་ཌྲའི་ཝར་ཁོ་རང་ཧ་གོ་མང་ཆེ་བྷི་རེག་ཕ་སི་ཊི་ག་ཡག་པོ་ཡོད་མེད་དེ། འོན་ཏེ་བྱས་ན་ད་ས་ཆ་ག་སླེབས་ཏེ་འོན་ཏེ་ཁྱེད་རྣམ་པ་བསྟན་དགོས་ར། བྷི་རེག་ཕ་སི་ཊི་ཟ་ས་ཅིག་སླེབས་ན། འོན་ཏེ་ལ་ཡིན། ད་ད་ལྟའི་ཆ་ནས་ཉི་མ་ཤར་མི་འདུག་ད། ད་ཆུ་ཚོད་7་དང་ཕྱེད་ཀ་བརྒལ་བ་མ་ཟིན་ཟེར་ཞིག་ར། གནམ་གཤིས་ཧང་སངས་གྲང་མོ་དེ་ལ་ད། ཨ་ནི་ད་དེ་རིང་ང་ཅི་ང་ཚོ་གནམ་གཤིས་ཀྱི་ཅིག་ཊེམ་པ་རེ་ཅར་ལབ་ར་འོན་ཏེ་ལྟ་ཡིན་ད། བརྒྱ་ཆ་40་50་ད་ཆར་པ་འགྲོ་བསྡད་ཀྱི་འདུག་ཡིན་ནའི་ད་ཆར་པ་མ་བཏང་ན་ཡག་པོ་ཡོད་ཟེར། ཆར་པ་བཏང་ན་ཡང་གནམ་གཤིས་དེ་དཔེ་གྲང་མོ་ཆགས་འགྲོ་འདུག་ར། ནི་ང་ཚོ་ཕྱི་ལོགས་འགྲོ་ཡང་སིན་འགྲོ་ཡག་པོ་འགྲོ་ཡོད་ན་ཝི་ཌིའོ་རྒྱག་རག་མ་ར། དེ་བྱས་ཙང་གནམ་གཤིས་དེ་ཡག་པོ་ཤར་ཡ་ལ་རེ་བ་ཡོད། ཉི་མ་འགྲོ་ཤར་ཡ་ད་དེ་ཚོ་ཡོད། འོན་ཏེ་ལས་ལགས་སོ། འདི་བཞིན་བསྟན་གོ། འདི་ང་ཚོ་མོ་ཊ། ང་ཚོ་ཅ་ལག་ཚང་མ་དེ་སྒང་དེ་བཞག་བཞག་ཡོད། ཀི་རེ་ལ་གོ་ར་འོན་ཏེ་ག་ལ་བསྡམས་བཞག་ཡོད་རེད། ནི་ཆར་པ་བཏང་ན་ནི་དང་ད་ལྟ་ནི་དེ་ཏིར་པལ་གཡོལ་ནས་བཞག་བཞག་ད། འོན་ཏེ་འདྲ་རེད། ཡ་ཡིན་འདི་བཞིན་ནི་ཚང་མ་སྟོན་སྟོན་བྱེད་གོ། ལགས་སོ། ཨོ་ཁེ། ད་ལྟ་ང་ཚོ་དེ་ས་ཆ་གཅིག་ལ་ད་ལྟ་དེ་རེ་སི་བྱས་ར། བྷི་རེག་ཕ་སི་ཊི་ཟ་ཡིན། ཆུ་ཚང་གཉིས་ཞོགས་ཁ་ལག་ཟ་མི་ཡ། ད་ལྟ་པར་ཤུ་ལ་ས་ས་ཆ་སླེབས་ཤག་ཨ་ནི་པར་ཤུ་ནས་ཡར་འགྲོ་ར་ནི་སར་ཆུ་ལ་ས་སླེབས་ལ་སི་ཡོ། སར་ཆུ་དེ་ལ་ཕལ་ཆེར་ཀི་ལོ་མི་ཊར་60་ཡོད་ལ་ཡི་འདུག་སར་ཆུ་ལ་ས་ས་ཆ་དེ་ཡོ། ད་ལྟ་པར་ཤུ་ལ་ས་ས་ཆ་དེ་སླེབས་སོང་། ཨ་ནི་དེ་ལ་ང་གཉིས་བྷི་རེག་ཕ་སི་ཊི་ཟ། ཨ་ནི་དེ་ཕྱིན་ན་ང་ཚོ་ཐོན་འགྲོ་ཡོད་ར། འདི་ཕྱིན། འདི་ས་ཆ་དེ་ཡག་པོ་འགྲོ་ཤི་འདུག་ད་ལྟ་ང་ཚོ་བྷི་རེག་ཕ་སི་ཊི་ཟ་ས་དེ་འདི་རེད། ལྷ་ས་ཕུཌ་ཀོར་ནར་ལབ་ཤི་འདུག་ཡོད་ར། ཉི་མ། ཨ་ནི་ས་ཆ་འདི་འགྲོ་ཤི་འདུག་དེ། དེ་ལ་དར་ཆེན་དང་རླུང་རྟ་དང་འདི་འགྲོ་ཤི་ལྟ་ཤེས་ཡོད་དེ། ཡང་ད་མང་ཆེ་ནང་པ་འགྲོ་ཡིན་ས་འདུག་ས་ར། དེ། ཨོ་ཁེ། ཡ་ཡིན། ད་ལྟ་ང་ཚོ་བྷི་རེག་ཕ་སི་ཊི་ཟ་ནས་མགྱོགས་པོ་མགྱོགས་པོ་ཐོན་འགྲོ། མོ་ཊ་ཡང་ང་ཚོ་ནམ་རྒྱུན་སོ་སོ་པ་རའི་ཝེ་ཊི་ཡིན་ན་སོ་སོ་ག་ཚོད་བཀག་ག་ར། ད་ལྟ་ང་ཚོ་མོ་ཊ་གླ་བཞག་རྒྱུ་ར། འདི་བྱས་ཙང་ནི་ལམ་སང་ཞེ་དྲག་བཀག་ཡི་མི་འདུག་ད། ཏིས་ཏིས་མ་ཤི་ཡ། ཝ་ཤི་རུམ་དང་ཁབ་ཏུ་འགྲོ་འགྲོ་བྱས་འདུག་ར། ནི་འོན་ཏེ་ལན་ཡ་ཡིན། ཏིས་ཅིན་ཚང་མ་ལ་སྟོན་དེ་ཡིན་བྱེད་གོ་ཚང་མ་ལ། ལགས་སོ། སི་ཊེ་ཊུན། ནང་ལོགས་བསྡད་ས་འདི་འགྲོ། འདི་ལ་ཡང་སི་ཊེ་བི་བྱས་ཡོད་ད། ཁོ་ཚོ་པ་ལང་པ་ལང་ལ་ཡང་གོང་ང་འདི་འགྲོ་གླིང་གི་ད། འདི་བསྡད་ས་འདི་འགྲོ་ཞིག་འདུག་སྦྱིན་བདག་ཁོ་རང་རེད་ཤི་བ་ནོར། པ་རོན་ཊ། ཕ་ནལ་ལི་པ་རོན་ཊ་ལས་སི། ཆའི། ཨམ་ལེ་ཊི་སྣུམ་གྱི་རེད་འདུག་ཨམ་ལེ་ཊི་སྣུམ་གྱི་རེད་འདུག The breakfast ready ལས་ང་ཚོ་འདི། བྷི་རེག་ཕ་སི་ཊི་ཟ་བ་རེད་ལས། ངས་ཡང་ཁབ་ཏུ་འགྲོ་ཡ་རེད། ནོན་སི་ཊོབ། ཉིན་ག་ལ། ཉིན་ག་ལ་ཆུ་ཚོད་2་པ་མ་ཡིན་རོགས་མ་རེད་ད། 2་པ་3་པ་མ་ཤི། རྒྱག་ཅི་ཟེར་ཟེར། དེ་ཞ་བཏུང་། དེ་ཡང་ཨན་ཌ་བུ་ཇི་འགྲོ་ཞིག་ཨོ་ཁེ། དེ་ག་དེ་ཡིན་ཆི་གོ་ཚང་མ་ལ། ཨོ་ཡ་གའི་སི། ད་ལྟ་ང་ཚོ་དེ་ལས་སོ་བ་ར་ལ་ཅི་ལ་སི་ཅིག་འདུག་ར། ཨ་ནི་རི་དེ་མཐོན་པོ་འགྲོ་ཅིག་ཆགས་བར་དེ་བི་ཡོད། ད་ལྟ་འདི་སྒང་ལ་བི་ཡང་རི་མཐོན་པོ་མང་པོ་རུ་ཡོད་དེ་ཡོད། དེ་ཡང་བ་ར་ལ་ཅ་དེ་རི་མཐོ་པོ་འགྲོ་ཅིག་ཆགས་ཡོད་དུ་ཡོད་ས་ཆ། འདི་ལ་ཊུ་རི་སི་ཊི་ཧང་སང་མང་པོ་ལས་ཤི། ད་ལྟ་དངོས་གནས་བ་ར་ལ་ཅ་ཞིག་ད་ལྟ་མེན་པོ་ཡིན་ཊི་ད་སྒང་སྒང་དེ་ད་ང་ཚོ་དེ་སྒང་ལ་ཏྲ་མོ་ཊ་དཔེ་མང་ཤ་ད་མོ་ཊ་བཞག་ས་རག་ཡི་མི་འདུག་དེ་བྱས་ཙང་ཌྲའི་ཝར་སབ་ཀྱིས་ད་ལྟ་འདི་ལ་བཞག་སི་ཡོད་མོ་ཊ་དེ་ང་ཚོ་བ་ཆེ། ཨ་ནི་སྒང་སྒང་ད་ད་ར་ཁྱེད་རྣམ་པ་བསྟན་འོང་དེ་མོ་ཊ་ཧང་སང་མང་པོ་འདུག་དེ་ཊྲག་དང་མི་ནི་བྷས་དང་འདི་རུ་མང་པོ་བཞག་འདུག་དེ། ད་ལྟ་འདི་བྱས་ནས་ནི་སར་ཆུ་སྤང་ལ་ས་ཡང་འདི་ནས་མ་དཔེ་མང་འགྲོ་རེད་ཡ། འདི་ཚོ་བྱས་ནས་ཁྱེད་རྣམ་པ་ལ་ཨབ་ཌེ་ཊི་བྱེད་བྱེད་བྱེད་གོ། ད་ལྟ་ཡང་ང་ཚོ་ཡ་སྒང་ནས་བ་ར་ལ་ཅག་ཅིག་དེ་བོར་ཌི་སའིན་འདྲ་བོ་ཅིག་ཡོད་ད། དེ་ཐག་རིང་པོ་འགྲོ་ཅིག་འདུག་ར། དེ་བྱས་ཙང་ང་ཚོ་ད་ལྟ་ཡོང་དེ་འགྲོ་ཐུབ་མ་སོང་། གཞན་པ་དེ་ལ་ཕིཊ་ག་ཚོད་འདུག་ཚང་མ་སྒང་ལ་བྲིས་ཡོད་རེད་ཡ། བ་ར་ལ་ཅག་ཅིག་ཡ་ཡ་ད་ཇེན་ཏིང་ཏིང་བྱེད་གོ་ནང་ལ་ར། ད་ཡང་ང་ཚོ་ཊི་བྷི་རེག། ཊི་བྷི་རེག། པ་ལེ་ཇི་ཝིད་པ་ལེ་ཇི་ལ་ཡ་ཇི། ཝིའུ་ཝིའུ་དེ། ང་སྔོན་མ་ཏིང་ཏིང་ཚ་ད་འདོད་ས་རང་ཅག་ས་རེད། པ་ལེ་ཇི་ཁའོ་ལ་ཡ་ཇི། ཆང་ངམ་ང་ངས་ཟེར། དེ་གྲང་ན་འདི་ཉོས་འདུག་ད། ཨུ་སུ་ད་དེ་གླབ་སི་ཉོས་འདུག་ད་འདི་དེ་ཨོག་སི་ཇན་དཀའ་ངལ་འཕྲད་ན་ཧ་རུ་སོ། ཨོག་སི་ཇན། དེ། ཨོག་སི་ཇན། དཀའ་ངལ་འཕྲད་ན་ཨོག་སི་ཇན་ཉོས་ཡོད། བའི་ཀར་དེ། བའི་ཀར་མང་པོ་འདུག་ལས་དེ། དེ་ཚང་མ་བའི་ཀར་རེད། བའི་ཀར་བའི་ཀར་བའི་ཀར། ཨེ་དེ་ལ་ཡང་མ་ཧིན་དྲ་མོ་ཊ་འཕྲོ་བརླག་འགྲོ་ཤི་དེ་ཁྱེར་འགྲོ་དེ་ཤི། ལན་ཆི་ལས་ལན་ཆི། ལན་ཆི་ཐུག་པ་ལས་ཐུག་པ་12་བ་ཇི་ཐུག་པ་ཐུག་པ་ཧབ། སྤང་ང་ཅི་ཐུག་པར་ཉིན་གོ་ལན་ཆི་བྷི་རེག་སོ་ནམ་རེད། སོ་ནམ་སྤང་རི་ཧོ་ཊེལ། སྡེ་བ་མི་ནུ་བ་འདི་འགྲོ་རེད། ཨོ་ཁེ་གའི་སི། ད་ལྟ་ང་ཚོ་ས་ཆ་ག་བ་སླེབས་ལན་ར། སྤང་ལ་ས་ལུང་པ་དེ་སླེབས་ཡོད། ཨ་ནི་ད་ད་ལྟ་ཆ་ནས་ང་ཚོ་ལན་ཆི་བྷི་རེག་བྱ་ས་ར། ཨ་ནི་ད་ལན་ཆི་བྷི་རེག་ད་ང་ཚོ་དེ་ཁ་ལག་ཟ་ས་ཡིན། ད་དེ་ནས་ཡར་འགྲོ་ར་ང་ཚོ། ད་ལྟ་ལྡི་ལིར་སྟག་ལུང་ནང་ལ་ས་དེ་ད་ཕིཊ་17585་འགྲོ་ཞིག་འདུག་ར། འོ་འདི་འགྲོ་ཞིག་ཆ་ཡི་འདུག་ཨ་ནི་འདི་ནས་ཁ་ཐུག་ལེ་ལ་ས་དེ། ད་ལ་དྭགས་ལ་འོ་ར་དེ་ནས་མར་ཐོན་འགྲོ་ཡ་རེད། ལ་དྭགས་ལ་ཀི་ལོ་མི་ཊར་ད་འདི་108་ལྷག་འདུག་ར། ད་འདི་ག་ལ་སྟག་ལུང་ལ་ལ་འོ་ར། འོ་འདི་ལ་ཡིན། ད་མཉམ་དུ་ངས་དེ་རིང་ང་ཅི་འགྲོ་ཡ་ཅི། ང་རང་ཡི་གེ་ཐོག་ཡི་གེ་ལ་མར་བྲིས་བཞག་ཡོད་ར། མ་ན་ལི་ནས་དེ་བར་དུ་ད་ས་ཆ་ག་ག་འགྲོ་ཡོད་མེད་དེ་ངས་དེ་བྲིས་བཞག་ཡོད། ཁྱེད་རྣམ་པ་བལྟས་འོང་ར། ངའི་ཧེན་རའི་ཊིང་ཡག་པོ་མ་ད། དེ་མ་ན་ལི་ནས་ཀེ་ལོང་བྱས། ཀེ་ལོང་ནས་ཊན་ཌི། ཊན་ཌི་ལ་ས་ལུང་པ་ཞིག་འདུག་དེ་ལ་ལཱསི་པེ་ཊྲོལ་པམ་རེད། འདི་ནས་ལ་དྭགས་བར་དུ་པེ་ཊྲོལ་པམ་ཅིག་རག་ཡི་མི་འདུག་ད། ཨ་ནི་ཇིས་པ། ཇིས་པ་ལ་ང་ཚོ་སི་ཊེ་བྱེད་ན་འགྲིག་གི་རེད། ཨ་ནི་འདི་ནས་བཱ་ར་ལ་ཇ། བཱ་ར་ལ་ཇ་ལ་ས་དེ་ཡང་ཕིཊ་ལ་འོ་ར་16040་རེད་ཤག་ཡོ། འདི་ནས་མར་སླེབས་ར་ནི་སར་ཆུ་ལ་ས་ལུང་པ་དེ་སླེབས་འདུག་ཨ་ནི་ན་ཀི་ལ་ལ་ས་ལུང་པ་དེ། འདི་ཚང་མ་ང་ཚོ་འགྲོ་ས་ད་ངས་མཱག་བྱེད་ས་མཱག་བྱེད་ད་འདི་ཚང་མ་འགྲོ་ས་རྒྱུ་རེད། ལག་ཆུང་ལ་ལ་དེ་16616་དེ་འདུག་ར། ཕིཊ་ལ་འོ་ར་ང་ཚོ། ཨ་ནི་འདི་ནས་ཕར་འགྲོ་ར་ནི་སྤང་ལ་ས་ལུང་པ། སྤང་ལ་ནི་ད་ལྟ་ང་ཚོ་ཁ་ལག་ཟ་ས་དེ། སྤང་ནས་ནི་ད་ལྟ་སྟག་ལུང་ལ་ད་ལྟ་ང་ཚོ་གཞི་ནས་འགྲོ་ཡ་དེ་ཌེ་སི་ཊི་ནེ་ཤན་འདི་ར། སྤང་ལ་ཡ་དེ་ས་ཆ་དེ་སླེབས་ས་རེད། སྤང་ནས་སྟག་ལུང་ལ་བར་དུ་ཀི་ལོ་མི་ཊར་45་འདུག་ར། ཨ་ནི་སྟག་ལུང་ལ་དེ་ནི་ད་རི་མཐོ་ཤོས་དེ་སླེབས་བར་ད། ཕིཊ་ལ་འོ་ར། དེ་ལ་17585་ཕིཊ་འདུག་ར། འདི་ནས་མར་འགྲོ་ར་ད་ལ་དྭགས་སླེབས་འགྲོ་རེད། ལ་དྭགས་ལ་དེ་ཀི་ལོ་མི་ཊར་104་ལྷག་འདུག་ར། འོ་དེ་ལས། ལགས་སོ། ད་ང་ཚོ་ཌེ་སི་ཊི་ནེ་ཤན་དེ་ངས་འདི་ག་ལ་ད་ཞུ་བ་ལ་ཆ་བཞག་ར། ད་དེ་ལ་ང་ད་ང་ཚོ་ཨིན་ཕོར་མེ་ཤན་སྤྲད་དེ་གལ་ཆེན་པོ་རེད་ཤག་ར། མཚམས་མཚམས་ང་འདི་ནམ་རྒྱུན་ང་ས་ཆ་ཨ་འདི་འགྲོ་ར། རི་སར་ཆི་ཞེ་དྲག་བྱེད་ཐུབ་མི་འདུག་ད་ལྟ་རུ་ཡིན་ན་ངས་ཤོག་གུ་ལ་མར་བྲིས་ཤིང་། ཨ་ནི་ས་ཆ་དེ་ཚོ་དྲན་པ་མ་བརྗེད་ཡ་ཐུབ་ནི་ཡོད། ཡིག་ཐོག་ལ་མར་ཕབ་བཞག་ན་ཨ་ནི་ས་ཆ་དེ་ཚོ་ཧ་གོ་འགྲོ་ར། འོ་འདི་ལས་ལགས་སོ། ཨ་ནི་ད་ལྟ་དེ་བྱས་ན་ང་ཚོ་ད་ཡར་རི་མཐོ་ཤོས་དེ་སླེབས་ར། སྟག་ལུང་ལ་ས་སྟག་ལུང་ལ་ས་དེ་སླེབས་ར། ཨ་ནི་ཁྱེད་རྣམ་པ་བལྟས་འོང་ར། འོ་འདི་ལ་ག་ཡོད་མེད་ཧ་མ་སོང་། ད་མོ་ཊ་དཔེ་མགྱོགས་པོ་འགྲོ་འགྲོ་འདུག་ད། མོ་ཊ་དེ་ཇ་བཏུང་ས་དང་ཁ་ལག་ཟ་ས་མེན་མེན་མེན་གཞན་པ་ག་ཡོད་མི་འདུག་ཡོ། ང་ཚོ་སིན་ཡག་པོ་ཡོད་ས་ནམ་རྒྱུན་ད་བྱང་ཐང་ས་ཆ་དང་འདི་ཡོད། ཨ་འདི་ག་ཡོད་མེད་ཧ་མ་སོང་། དཀའ་ལས་ཁག་པོ་འགྲོ་རེད་ཤག་ཁོ་ཡང་དགོང་དག་ཏག་ཏག་མར་སླེབས་འོ་ད། དགོང་དག་སླེབས་ཡང་སང་ཉིན་དེ་ཡང་ཁོ་མི་གཞན་པ་འཁྱེར་འགྲོ་འོ་ད། འོ་འདི་འགྲོ་རེད་ཤག་ལགས་སོ། ཡ་ཡ་ནི་ཚང་མ་ལོ་ཏིང་ཏིང་ཆུ་གོ་ཅེ་ནི་ཡ་ལི་ར་ལ་མཐོན་པོ་དེ་ལ་འོ་ར། ལགས་སོ། ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་འཆམ་པོ་དེ་འདི་ལས་ཤ། ཐོག་མ་འགྲོ་གཉིས་ཀྱི་ཤེས་དེ་ངན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་དང་། བཅོས་ནས་མ་བཅོས་ནས་ཐབས་ཤེས་བྱེད་ད། མཉམ་དུ་འགྲོ་ག་རེ་བྱུང་ན་ཡང་། ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། ཨོ་ཁེ། ད་དེ་ང་ཚོ་ཕའི་ནལ་ལི་ད་ལྟ་སླེབས་ཡོད། དེ་བེག་དེ་ཚོ་མར་ཕབ། ཨ་ནི་ད་ང་ཚོ་ད་ལྟ་ཁང་པ་ལྟ་ག་འགྲོ་ཡ་ར། དེ་ནི་ད་ཁང་པ་ལྟ་ས་དེ་ཏི་སི་ཕྱོགས་ལ་ཡང་ཁང་པ་ཡག་པོ་རག་ལ་སོ། ཨ་ནི་མེ་ཌམ་གཉིས་འདུག་ཡ་ལ་དྭགས་ཆེ། སབ་སི་ཀ་རའི་བར་འགྲོ་ཞིག་རེད་ཤག་འདི། འདི་རེད་ཤག་འདུག་ལ་དྭགས་ལ་ད་མོ་ཊ་བཏང་མཁན་བུ་མོ་མང་པོ། ཡ་ཡ། ད་དེ་ནང་ཚོ་རུམ་ལྟ་ག་འགྲོ་ཡ་ར། ཨ་ནི་རུམ་འཚོལ་ཨ་ནི་རྗེས་ནས་རུམ་རག་ན་ཁྱེད་རྣམ་པ་སྟོན་འོ་ར། འོ་དེ་ལས་ད་ང་ཚོ་ཕའི་ནལ་ལི་ལ་དྭགས་སླེབས་སོང་ར། འོ་དེ་ལས་ཡ་ཡ་ཏིང་ཏིང་ཆུ་བོ་ཚང་མ་ལོག་དེ་ད་སིམ་ཉོ་བ་རེད། སིམ་ཨེར་ཊེལ་པོ་སི་པེཌ་ལས་ད། ནི་ཚོང་ཁང་འདི་རུ་ཞིག་འདུག་ལ་དྭགས་ཀྱི་ཡོད་ཅིག་རེད། ཡག་པོ་འདུག་ད་ལྟ་ཨ་ཅག་ཅིག་འདུག་འདི་ང་ཚོ་རོགས་པ་བྱེད་སོང་། མོ་རང་ཡིན་ག་ཅིག་ནམ་བར་སྤྲད་ཞེས་པ། མོ་ཨ་ཅག་ནམ་བར་མ་སྤྲད་ན་ང་ཚོ་OTP། ཨོ་ཡིན་གཅིག་མིན་གཅིག་དགོས་ད་མི་གཅིག་གི་ཅིག་ཨ་ཅག་མོ་རང་རོགས་པ་བྱེད་སོང་ཡ། ད་ལྟ་ན་ང་ཚོ་རུམ་ནང་ཚུར་སླེབས་ཚར་ཟེར་ར། ཨ་ནི་འདི་རུམ་འདི་ཉི་མ་གཅིག་གཅིག་པོ་ཆེད་དུ་རེད། རུམ་གོང་དཔེ་ཆེན་པོ་རེད་ཤག་རུམ་ནང་སྒོར་མོ། ཉི་མ་ལ་སྒོར་མོ་1000་2000་འདི་རུ་རེད་ཤག་ང་ཚོ་ལ་ཟླ་བ་ཟླ་བ་འདི་ལ་འདི་རུ་ཞིག་དགོས་འདུག་དེ་བྱས་ཙང་ནི་ལ་དྭགས་མི་མང་ཚང་མ་ལ་འབོད་སྐུལ་ཅིག་ར། རུམ་འགྲོ་བ་འདི་ལ་འགྲོ་ཡོད་ན་ང་ཚོ་ལ་ཅིག་ལ་དྭགས་མི་མང་བརྒྱུད་ནས་ནི་ཡོད་སབ་སི་ཀ་རའི་བར་ཚང་མ་ལ་ལབ་ཡ་ར། ནི་རུམ་ཡོད་ན་ནི་ང་ཚོ་ལ་ཀོན་ཊེག་བྱེད་རོགས་ཞེས་ལབ་ཡ་ཡིན། ཁ་པར་ནམ་བར་དེ་བཞག་བཞག་ར། གལ་སྲིད་རུམ་ཁྱེད་རྣམ་པ་ལ་གླ་བཏང་ཡ་འགྲོ་ཡོད་ན་ཟླ་བ་ཟླ་བ་ནི་ཐབ་ཚང་དང་དེ་འགྲོ་ཨེ་ཊེཆ་མཉམ་དུ་ཡོད་ན་ད་ཡག་ཤོས་ར། འོ་འདི་ལབ་ཡ་ཡིན། ཨ་ནི་ད་དེ་རིང་ང་ཚོ་དེ་ལ་དྭགས་ལ་འབྱོར་ཚར་ཟིན། འདི་ཉི་མ་དེ་རིང་གཅིག་པུ་དེ་ར། ད་སང་ཉིན་ནི་ཁང་པ་དེ་ཡིན་འགྲོ། ལ་དྭགས་ལྕོག་ལམ་ས་རེད། ནི་དེ་ཡིན་ལ་ཁང་པ་འཚོལ་ག་འགྲོ་ཡ་ཡིན། ཁྱེད་རྣམ་པར་ཧ་ལོ་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད་ལབ་ཡ་ར། འདི་བརྙན་ཐུང་དེ་ནི་དེ་རིང་ད་ག་རང་མཇུག་བསྡོམས་ཡ་ཡིན། གཞན་པ་བརྙན་ཐུང་དེ་རིང་པོ་ཆགས་འགྲོ་འདུག་ར། ལགས་སོ། ནི་ཚང་མ་ལོ་སང་ཉིན་མཇལ་ཡོང་། བཱའི་བཱའི།